ཙམ་དུ་མ་ཟད་པའི་ཚེ་འདིའི་ང་རང་ཚོ་ཕུན་ཚོགས་དང་འདོད་དོན་རུ་དེ་ལྟོ་གོས་གཏམ་གསུམ་པོ་དེ་ཡིན་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ལྟོ་གོས་གཏམ་གསུམ་ཟེར་བསྡད་ཡ་དེ་ཅིག་ཇོ་བོ་སེམས་ཅན་ལ་བརྟེན་ནས་ཡོང་དགོས་ཡ། སྟོབས་ཆ་ཆ་བཞག་ན་ཞིང་པ། ཨ་ནི་ཚལ་ཞིང་འདེབས་ལས་བྱེད་མཁན་གྱིས་མཚོན་པའི། ཨ་ནི་ཤ་ཟ་མཁན་ཞིག་ཡིན་པ་ཡིན་ན་ནི་ཨ་ཙི་ལ་ད་ཆག་སྒོ་སེམས་ཅན་གྱི་སྲོག་ད་དེ་འདྲས་དང་འབྲེལ་ནས་ཡོང་བསྡད་ཀྱི་ཡོད་རེད། ཨ་ནི་གོས་ཆ་བཞག་ན། ད་ཅིག་གོས་ཆེན་གྱི་རིགས། ཨ་ཙི་འདི་སྙིང་རྗེ་སྲིན་འབུ་འདི་ག་འདྲ་ཟེར་ཐབས་སྐྱོ་པོ་ཞེ་པོ་ཅིག་ཟེར་དེ་ཨ་ནི་ཆུ་ལ་བཙོས་ཞིག་བྱེད་འདུག་བ། དཔེ་ཐབས་སྐྱོ་པོ། ད་ད་ག་ནང་བཞིན་གྱི་ཅིག་བལ་ཆ་བཞག་ན། ཅིག་སེམས་ཅན་གྱི་ལུས་དེ་ད་སྲིན་བལ་དེ་ཨའུ་ཙམ་ཞིག་རེད། སྲིན་བལ་ཨའུ་ཙམ་རེད་དེ་ད་སྲིན་བལ་བཏབ་མཁན་དེ་ཡིན་དེ་དཀའ་ལས་ཞེ་པོ་རྒྱག་དགོས་འདུག་བ། སྙིང་རྗེ། ང་ཚོ་ཇ་རུ་བཏུང་དེ་ཡ་ཇ་དེ་དེ་ཇ་ཤིང་གི་ལོ་མ་དེ་བཏུ་མཁན་མི་དེ་དེ་ལག་པ་སེར་ཀ་གས་གས། ཉི་ཧ་དེ་དེ་དཀྱིལ་ལ་ཡ་དཀའ་ལས་ཞེ་པོ་རྒྱག་དགོས་འདུག་བ། འཕྲུལ་འཁོར་རུ་ཞིག་ཐོག་ནས་བྱེད་མཁན་ཚོ་ཆ་བཞག་ནས་ཁོ་ཡང་དེ་ལ་དཔག་པའི་གང་ལྟར་དཀའ་ངལ་དེ་འདྲ་ཞིག་འགྲོ་བསྡད་ཀྱི་ཡོད་རེད། ད་ག་ད་ང་ཚོ་ཨ་མའི་ཁོག་པའི་ནང་ནས་མར་སྐྱེས་པའི་ཉིན་མོ་དེ་ནས་ཨ་མའི་ཁོག་པའི་ནང་ལ་ཡོད་པའི་སྐབས་ལ་ཡིན་ནའི་ཨ་མའི་ལྟོ་ཆས་ཀྱི་བཅུད་ཀྱིས་ང་ཚོ་འཚོ་དགོས་ཀྱི་ཡོད་རེད། དེ་ན་ཨ་མའི་ལྟོ་ཆས་དེ་ཡང་སེམས་ཅན་མང་པོ་ཞིག་གི་ལག་བསྟར་བའི་ཐོག་ནས་ཡོང་དགོས་ཡ་རེད་ཤག་ང་རང་ཚོ་མར་ཨ་མའི་ཁོག་པ་ནས་མར་སྐྱེས་ཚར་རེད་རྗེས་ལ་ད་ཨ་མའི་འོ་མ་བཏུང་དགོས་ཀྱི་ཡོད་རེད། ཨ་མའི་འོ་མ་དེ་ཨ་མ་ལ་ཡ་སྟོབས་བཅུད་འདང་ཡོང་ཐོག་ནས་འོ་མ་ཡོང་དགོས་རེད་མ་གཏོགས་ཨ་མ་ལ་སྟོབས་བཅུད་མ་འདང་ན་འོ་མ་ཡང་ཡོང་མ་རེད། ཨ་ནི་སོ་སོའི་ཨ་ནི་ག་ལེ་ག་ལེ་ལ་ཅིག་སྐྱོ་མ་རུ་ཞིག་བདག་གཞན་པའི་ཁ་ཐུག་ད་སྤུ་གུའི་ལྟོ་ཆས་སྤྲད་ཡ་དེ་དེ་ད་འདུག་སེ་དུས་ད་ལྟ་བར་དུ་ང་ཚོ་ད་འཚོ་བསྡད་པ་རེད་བ། བྱས་ཙང་ཀ་ལྟོ་གོས་གཏམ་ཆ་བཞག་ནས་སོ་སོ་གཅིག་པུ་གྲོགས་མེད་གཅིག་པུ་ཅིག་བསྡད་ཡོད་ན་གཏམ་ག་འདྲ་བྱུང་དགོས་རེད། སེམས་ཅན་ཁ་ཡོད་མཁན་ཅིག་གིས་ད་སེམས་ཅན་མང་པོ་ཅིག་གིས་གཅིག་གཅིག་ལ་བཤད། ཁ་དང་ཨམ་ཅོག་ཡོད་མཁན་ཅིག་གིས་གཅིག་གཅིག་བཤད་གཅིག་གཅིག་ལ་བཤད་བྱས་འདུག་ཟེར་ནས་ད་གཏམ་སྙན་གྲགས་ཟེར་དེ་བྱུང་བ་ཡིན་པ་རེད། ད་དེར་ག་ཟེར་ནས་ཊེ་ལི་བི་ཤན་རྒྱག་མཁན་ཚགས་པར་རྒྱག་མཁན་དེ་ཚོའི་ཐོག་ནས་ཡོང་གི་ཡོད། ད་དེ་དེ་སེམས་ཅན་མང་པོ་ཅིག་ལ་འགྲིམ་པའི་ཐོག་ནས་ཡོང་བ་མ་གཏོགས་མི་འདུག་ག་ཚེ་འདི་ལྟོ་གོས་གཏམ་གསུམ་ཡིན་ན་ཡང་གང་ལྟར་ཇོ་བོ་སེམས་ཅན་ལ་བརྟེན་ནས་ཡོང་དགོས་ཡ་ཤ་སྟག་ཆགས་བསྡད་ཡོད་པ། ད་གང་ལྟར་རང་འཚོ་ཡ་དེ་ཡུལ་སེམས་ཅན་ལ་བརྟེན་ནས་འཚོ་བཞག་མ་གཏོགས་ཡུལ་སེམས་ཅན་མེད་ན་ག་འདྲ་འཚོ་བ་རེད། འོ་དེ་འདྲ་ཡིན་དུས་གནས་སྐབས་མཐར་ཐུག་ག་འདྲ་ཞིག་ལ་ལྟོས་པ་ཡིན་ནའི་ཇོ་བོ་སེམས་ཅན་གྱི་དྲིན་ཁོ་ན་ལ་བརྟེན་ནས། ད་ང་ཚོ་གཞིའི་གནས་སྐབས་ལ་ཡིན་ནའི་ཇོ་བོ་སེམས་ཅན་ལ་བརྟེན་ནས་འཚོ་བསྡད་ཤག་ལམ་གྱི་གནས་སྐབས་ལ་ས་ལམ་གྱི་རྟོགས་པ་དེ་ཚོ་བྲལ་ཏེ་ཚང་མ་ལོ་ཡུལ་སེམས་ཅན་ལ་བརྟེན་ནས་ཡོང་ག་རེད་ཤག་ལྷག་པར་དུ་ཡང་ཐེག་པ་ཆེན་པོའི་ལམ་དེ་དེ་དམིགས་པ་སེམས་ཅན་ལ་དམིགས་ནས་ཡོང་ག་ཤག་རེད། རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡ་དེ་ཇོ་བོ་སེམས་ཅན་ལ་བརྟེན་ནས་ཡོང་ག་ཡིན་པ་རེད། དེ་འདྲ་བསམ་བཏང་དུས་ཨ་ནི་དངོས་གནས། བདག་ནི་སེམས་ཅན་ཐམས་ཅད་ཀྱི། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཞེས་གསུངས་པ་ནང་བཞིན་ཅིག་བསམ་བློ་འཁོར་ཡག་ཅིག་འདུག་རྒྱུ་འདུག་ག་བསམ་བློ་བཏང་ན། ད་མ་བཏང་ན་ནི་ཨེ་ནི་སྣང་བ་སྐྱིད་པོ་ཞིག་འདུག་བསྡད་བཞག་ན་ཁྱད་སྐྱེ་མི་འདུག་གོ་རེ་རེ་ལ་ཡ་པ་ཤོར་ཏོག་ཏོག་བཤད་བྱས། ཡིན་ནའི་ཅིག་བསམ་བློ་ཞིག་བཏང་པ་ཡིན་ན་ཨ་ཙི་བསམ་བློ་ཞིག་འཁོར་ཡག་ཞིག་འདུག་ག་དེ་འདྲ་རེད། དེ་འདྲ་ཡིན་དུས་ཙང་ནས་ལེགས་པ་ཐམས་ཅད་ཇོ་བོ་སེམས་ཅན་ལ་བརྟེན་ནས་ཡོང་དགོས་ཡ། ད་བཟང་པོ་ཅི་ཡོད་པ་ཐམས་ཅད་ལོ་ཇོ་བོ་སེམས་ཅན་གྱི་དྲིན་ཡིན་པ་རེད། ཕུང་ལ་སྦྱར་མཁན་དེ་རང་གཅེས་པར་འཛིན་པ་ཟེར་ཡག་གི་ང་རང་ཚོའི་སྙིང་གི་དབུས་དེ་ལ་པའི་ཉིན་དང་མཚན་འཁོར་བ་ཐོག་མ་པ་ནས་དུས་ད་ལྟ་བར་དུ་རང་གི་སྙིང་གི་དབུས་ལ་ཡ་པའི་ག་སོགས་རུ་པའི་གཅེས་ནོར་འདྲ་བོ་དེ་ད་རང་གཅེས་པར་འཛིན་པའི་གཅེས་འཛིན་ཟེར་མཁན་ཁོ་དང་བདེན་པར་འཛིན་པའི་བདེན་འཛིན་གཉིས་པོ་དེ་ལག་སྦྲེལ་བྱས། ད་རང་གི་སྙིང་དབུས་ལ་ཡ་འབྲལ་མེད་ཅན་ད་བསྡད་ཡོད་པ། འོ་ད་ཕུང་བྱེད་རྩ་བ་དེ་ཡིན་པ་དེ་རེད་འདུག་ག་འོ་དེ་ལྟར་རང་གཅེས་པར་འཛིན་པའི་གཅེས་འཛིན་དེ་དང་བདག་ཏུ་འཛིན་པའི་བདེན་འཛིན་གཉིས་པོ་དེ་གིས་ད་དུས་ད་ལྟ་བར་དུ་ཕུང་ལ་སྦྱར་རེད། རང་ཡང་ཕུང་ལ་སྦྱར་ཤག་འཛམ་བུ་གླིང་འདི་སྒང་གི་སེམས་ཅན་ཕལ་མོ་ཆེ་རང་གཅེས་འཛིན་དང་བདག་འཛིན་གཉིས་ཀྱིས་ཕུང་ལ་སྦྱར་གྱི་འདུག་ག་ཡ་བྱས་ནས་དཔེར་ན་ཅིག་རྒྱལ་པོ་དང་བཙན་དང་ཀླུ་དང་ཅི་ཟེར་རུང་ཁོང་ཚོ་ཡང་རང་གཅེས་འཛིན་ཕུང་ལ་སྦྱར་གྱི་འདུག་ག་རེད་བ། བདག་འཛིན་ཕུང་ལ་སྦྱར་གྱི་འདུག་ག་སུ་ལ་བལྟས་པ་ཡིན་ནའི་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་བཀྲ་མི་ཤིས་པ་ཐམས་ཅད་ལ་དེ་གཉིས་ཀྱིས་བྱས་ཡོང་གི་ཡོད་པ་ད་གསལ་པོ་ཆགས་རེད། འོ་དེ་འདྲ་བའི་ད་ཚུལ་ཤེས་པར་བྱས་ནས། ད་བཅོམ་ལྡན་འདས་རང་གི་ཆ་བཞག་ནས་ཚུལ་དེ་དགོངས་ནས་རང་གཅེས་འཛིན་དེ་ཡལ་བར་དོར། གཞན་གཅེས་འཛིན་དེ་དང་དུ་བླངས། བདག་འཛིན་དེ་ཡལ་བར་དོར། སྟོང་ཉིད་རྟོགས་པའི་ཤེས་རབ་དེ་དང་དུ་བླངས་ནས་ད་མངོན་པར་རྫོགས་པར་སངས་རྒྱས་པ་ཡིན་པ་རེད། འོ་ད་ང་རང་ཚོས་དེ་དེ་བཞིན་བྱས་ནས་སྟོན་པའི་རྗེས་སུ་བསླབས་ནས་ཨ་ནི། བདག་མེད་རྟོགས་པའི་ཤེས་རབ་དེ་སྐྱེས་པའི་ཐོག་ནས་བདག་འཛིན་དགྲར་བལྟས། ད་ནི་གཞན་གཅེས་པར་འཛིན་པའི་གཅེས་འཛིན་དང་དུ་ལེན་ནས་རང་གཅེས་འཛིན་དགྲར་བལྟས་ནས་དེ་འདྲ་ཞིག་ཉམས་ལེན་བྱེད་ཀྱི་ཡིན་ན། ད་དངོས་གནས་ནི་ཅིག་སྲིད་པ་འཁོར་བ་ལ་འཁོར་བའི་སྐབས་ལ་ཡིན་ནའི་སྐྱིད་པོ་ཡོད་ཡ་ཡིན་པ་རེད། རེད་བ། སྐྱོན་མཐོང་ཕྱིར་ན་སྲིད་པར་མིན། བརྩེ་ཕྱིར་མྱ་ངན་འདའ་མི་ནུས། གཞན་དོན་སྒྲུབ་ཕྱིར་བརྟུལ་ཞུགས་ཅན། འཁོར་བ་ན་ཡང་རྣམ་པར་གནས་ཟེར་ནས། དབུ་མ་སྙིང་པོའི་ནང་གསུངས་པ་ནང་བཞིན་རེད་ཤག་ད་ག་ནང་བཞིན་རྒྱུད་བླ་མའི་ཁ་ཐུག་ངས་ཚིག་ཏུ་སྒྲུབ་མི་འདུག་སྟེ། རྒྱུད་བླ་མའི་ནང་ད་ག་ནང་བཞིན་ཡོད་རེད། ས་དེ་འདྲ་ཡིན་དུས་དངོས་གནས་ཨེ་ནི་རྗེ་རིན་པོ་ཆེ་གིས་གསུངས་པ་ནང་བཞིན་གྱི་བསམ་པ་གཞན་དོན་བསམ་ནས་རང་དོན་ཞར་ལ་འགྲུབ་ཡ་ཟེར་ཡ་དེ་རེད་འདུག་ག་དངོས་གནས་བདེ་སྐྱིད་འདོད་མཁན་གྱི་མི་གཅིག་ཡིན་ན། བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ཟེར་ཡ་དེ་ཅིག་སྒོམ་གྱི་ཡིན་ན། ཨོ་སྐྱིད་པའི་སྐྱིད་འགོ་ཚུགས་པ་རེད་ཤག་དངོས་གནས་སྐྱིད་པོ་རེད་ཤག་ཡིན་ན་དངོས་གནས་རེད། མི་འདྲ་ཅིག་ཞི་བ་ལྷས་གསུངས་པ་ནང་བཞིན་བྱས་ནས། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་གསུང་ཡ་དེ་འདྲ་ཡིན་པ་རེད།